གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དྲ་ཐོག་གི་གཟིགས་མོ་བ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལྷག་དཀར་བཟང་། དེ་རིང་ཇོ་མོ་གོང་ས་མཆོག་གི་བཀའ་སློབ། ཕར་བརྩེ་བ་བྱེད་པ་ནས་ཚུར་བརྩེ་བ་བྱེད་པ་ལས་རྦད་དེ་གལ་འགངས་ཆེ་བ་ཡིན་ཞེས་པ་དེ་རྣམ་པ་ལྷན་རྒྱས་ལ་སྒྲོག་སྦྱང་ཞུ་རྒྱུ་ཡིན་པས་ཚང་མ་གསན་གཟིགས་གནང་བར་མཁྱེན། ང་ཚོས་འདི་ཐབས་ནས་ཕྱོགས་ཡོངས་ནས་ང་ཚོ་རང་གིས་གང་ཡང་མ་བྱས་པར་གཞན་གྱིས་ང་ཚོ་ཚུར་ལྟ་སྐྱོང་བྱས་པ་ཉག་གཅིག་ལ་བརྟེན་པ་ཡིན་ཞེས་ངས་བརྗོད་ཀྱི་མེད། ང་ཚོར་ཚུར་བྱམས་པ་དང་བརྩེ་བ་ཐོབ་པ་དེ་ལས་ང་ཚོས་ཕར་བྱམས་པ་དང་བརྩེ་སྤྲོད་པ་དེ་གལ་ཆེ་བ་ཡིན། དེ་ནི་གཞན་ལ་བཅོས་མིན་གྱི་སེམས་ཁུར་བྱེད་པ་བརྒྱུད་བྱམས་པ་དང་བརྩེ་བ་སྤྲོད་པ་ལས་ཡོང་ཐུབ། ཕྱོགས་གཞན་ཞིག་ནས་བརྗོད་ན། སྙིང་རྗེའི་ཐོག་ནས་ང་ཚོའི་ཁར་ཡོད་ལ་ཡོད་ཀྱི་བདེ་སྐྱིད་བསྐྲུན་པའི་ཆ་རྐྱེན་ཞིག་ཐོབ་ཀྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཕར་བརྩེ་བ་བྱེད་པ་ནས་ཚུར་བརྩེ་བ་བྱེད་པ་ལས་རྦད་དེ་གལ་འགངས་ཆེ་བ་ཡིན། མཐའ་དོན་གོང་ས་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་དང་བོད་གཞིས་བྱེས་གཉིས་ཀྱི་མཉམ་འཛོམས་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ། ཐུགས་རྗེ་གནང་།